Hello guys, welcome back to my channel. ཡ། ད་ལྟ་ཆུ་ཚོད་5་པ་རེད། ད་ལྟ་ང་ཚོ་ད་ལྟ་རང་ལངས་ཡོད་ཡ། ཨ་ནི་ད་ང་ཚོ་ག་པར་འགྲོ་ཡ་རེད་ལབ་ན་ད་ལྟ་པིག་ནིག་ལ་འགྲོ་ཡ་རེད། ཨ་ནི་པིག་ནིག་ང་ཚོ་ཇག་གོ་ཌེམ་རེད། ཇག་གོ་ཌེམ་འདྲ་ཅིག་རེད། འོ་དེར་འགྲོ་ཡ་རེད། སྐྱིད་པོ་དང་། ཨ་ནི་ཁྱོད་རང་ཚོ་ང་ཞི་བི་ཌི་ཡོ་ལ་སོ་ད་ཟེར་རོགས་ཞིག་ཨ་ནི་ལའིཀ་སྤྲད་རོགས་ཞིག་ལགས་སོ། སབ་སི་ཀ་རའིབ་བྱེད་རོགས་ཞིག་ཨོ་ད་ད་ལྟ་ཐོན་བསྡད་ཡོད་རེད་བུ་མོ་དེ། སོ་སོ་མཚོ་མོ་ད་ལྟ་ཅ་ལག་ཁྱེར་ནས། ད་དེ་འདི་ཆོས་འཛོམས་རེད། དེ་མཚོ་མོ་ཅ་ལག་མང་པོ་ཁྱེར་འགྲོ་ཡི་འདུག Yeah, let's go. ཁྱམས་ན་འགྲོ། དེ་vlog to vlog. Vlog to vlog འགྲོ་ས་དེ་མཚོ་མོ། ཞེ་རེ་ཀ་སེ་ཟླ་བ་སྙིང་རྗེ་ཐུག་པོ་ཅ་ལག་མང་ང་ཅིག་ཁྱེར་ཤག་ཕ་ཅ་ལག་ལུས་མ་ས་རུང་ལ། ལ་དེ་ཆུ་ཡང་དུ་ལ་ཀྲུང་ཧྭ་ཁྱོན་དུ་ཤ། ཀྲུང་ཧྭ་ཁྱོན་དུ་ལེན་ཤེས་ཀྱི་འདུག་དེ་ཁོ་ཚོ་དེ་དེ་ས། དེ་བ་དང་ང་ནི་འཛམ་གླིང་ང་ཚོ་ད་ག་ཚོད་མང་པོ་ཉོས་ཡོད་ད། གང་ཅ་ལག་ལ་ནི་ས། པེན་ཏི། པེན་དང་དེ་ཚང་མ་ཡོད་ད། ཚོ་ཁྱེར་ནས་རེད། ཁོ་ལ་ད་ཁ་ལ། མ་རེད། ང་ཚོ་ཧ་པེན་མ་ཁྱེར་ལ་ཁོང་ཚོ་སོ་སོ་ཧ་པེན་ཁྱེར་ནས་རེད། ཁོང་ཚོ་ལ་གཅིག་བཞག་ན་ང་ཚོ་ཁ་ཆུ་བ་རེད་ལེ། ཡ་ཚང་ཚང་ཚང་ཡ་ད་ཤི། ཨོ་རྒྱ་ལ་རྒྱ་ལ། ཨེ་ཤི་ཀ། ཚང་མ། Nice, གམ་ད་ཆུ་རེད་ཤག་གམ་ད་ཆུ་ཡིན་ན། ནོར་བུ་མེ་ད་ཀོ་རེ་ཨེ་སོང་ད་ལེ་མོ་སོ། ཨོ་ད་ང་ཚོ་འདི་འདི་གཞས་བཏང་ར་འདི་ལ་སྐེ་ལ་སྐེ་ཀ་འདི་སྐེ་ལ་རེད་ཨ། ད་ང་ཚོ་ཁ་ལག་ཟ་ལ་ཡོད་དུས་སྒོ་ང་ལ་ང་ཚོ། ཨོ་འདི་ཧ་ཡང་རེད་ཡ། ཧ་ཡང་འདི་ཚོ་ཡ། ང་སྐེ་ལ་ཟ་གི་ཡོད། འདི་བུ་ལ་སབ་ཇི་དང་འདི་ཚོ་ཡོད་རེད། ང་ཚོ་འདི་འདི་ཆུ་དེ་ལ་ད། འདི་ང་ཚོ་དེ་ལ་གེ་སི་དང་འདི་ཚོ་དེ་འདུག་འདི་འདི་སྒོ་ང་རེད། ད་པགས་པ་དེ་ག་ཡོད། ད་འདི་ང་ཚོ་བྷི་རེག་ཕ་སི་ཟ་ན་བྷི་རེག་ཕ་སི་ཟ་ཡ་རེད་ཡ། ཁོང་ཚོ་ད་མ་ས་ལ་འགྲོ་ཉོ་ག་འགྲོ་སོང་། ཨ་ནི་ལན་འགྲོ་དེ་རེད། ང་ཚོ་ག་འདྲ་གསུམ་དང་། ད་ཚང་མ་ལོ་མེ་གི་བུ་མོ་དེང་ག་ཨིན་ད་ཆུང་ཆུང་ཉི་མ་མང་པོ་བྲལ་ཐོང་ས་གི། ཨོའེ་ད་ད་ང་ཚོ་ག་པར་སླེབས་སོང་། ས་ཆ་གཞན་པ་གཅིག་ལ་སླེབས་སོང་། Oh my god སྙིང་རྗེ་ལ། ད་ད་कुछ अलग ही दुनिया है, मैं मत सुनिए। ཨོ་ཐུང་ཐུང་། Oh my god སྙིང་རྗེ་ལ། ད་ད་ཆུ་སྙིང་རྗེ་ལ། གོ་ལ་མ་དགོས། ད་ཆུང་རེད་ཤག་ཝེ་གོ་ལ་དེ་ད་ལ་ད་ཆུང་རེད་ཤག་ཨོ་ད་ང་ཚོ་སླེབས་སོང་། སླེབས་སོང་། ཝ། དེ་ད་སྐར་མ་གཅིག་ཨེ་འདྲ་ཅིག་ཨེ་འདྲ་གཉིས་གསུམ། ཚུ། ཡ། One, two, three. ཨོ་ད་ང་ཚོ་དེ་འགྲོ་དེ། ནས་ཅ་ལག་གི་ནས་དེ་བ་ག་དུང་བ་དང་ད། Oh my god. ཙག་འགྲོ་དུང་ཙག་དུང་གིན། ད་ད་ཨམ་བོ་ཅ་ལག་ནས་འོང་དུ། ཕ་གི་ད་ད་གོང་སེང་གི་ལྷ་དེ་ཤི། ད་ཤི་གི་པོ། ད་ཆུ་ལ་འདི་སྙིང་རྗེ་ཡ་ཞིག་འདུག་ད་སྐྱིད་པོ་བཏང་ང་ནས། ཨ་མ་དེ་རིང་ཉི་མ་ཡག་པོ་ཤར་ཤག་ཡ། Guys, ད་ང་ཚོ་ཕ་གི་ལ་བསྡད་ཕ་ལ་ཡ། Oh my god. དྲག་པོ་འགྲོ་ཅིག་ལ་བསྡད། དྲག་པོ་འགྲོ་ཅིག་འདུག་ཡ། ཨ་ཡོ། ཨ་དེ་ཁོ་ཚོ་སླེབས་དེ། ཁྱེད་གོ་ལ་ད་དྲག་པོ་འདུག་ལ་ང་དྲག་པོ་འགྲོ་ཅིག་འདུག་བསམ་སོང་ནས་བ་ལ། ཨ་ཡོ། ཁྱོད་ཡང་དང་པོ་ད། ཨ་ཡོ་ད་ད་གོ་སེམས་ཆགས་དེ་ཤི། ཟེར་མ་ཟེར་མ་ཟེར་ད་ཚེ་པ་ཚེ་ནི་ད་ཤི་ས་ཅ་ལ་མང་ཐ་ནི་ད། བློག་ཟེར་ད་ལ། ད་ང་ལ་ཅི་ད་ཧ་ལས་ཀྱི་རེད། བི་ཌིའོ་ནང་ལ་ད་ང་སྐད་འདི་ཚོ་ཚང་མ་ཨེ་ལ། ཨ་ནི་ད་བྲེ་ཡ་ལི་ལོ་ར་ལུ་མི་ཡ་ར་སི། ད་འདི་ཚོ་ད། ཨ་ནི་ད་ཅིང་ཁ་ལག་ག་ཟེར་རེད་ལ་ད་ཁ་ལག་རོ། ཁ་ལག་དེ་རིང་ཅི་ཀེན་པེ་རི་པེ་རི་ཟེར། པེ་རི་པེ་རི། ཨོ་པེ་ཤ་གཏོང་གི་འདུག་ད་ད་གན་ད་ལ། ག་ཚོད་ལ་ད་ད། ད། དེ་ག་ནས་ཉིན་ཅིག་མི་དགོང་དག་ཁ་ལག་ཟ་ཡ་འགྲོ་ཞིག་ཡོད་ན་ཕར་འགྲོ་ཟ་མི་ཚར། ཨོ་ཡང་ཡང་དགོང་དག་ཁ་ལག་ཡང་ང་ཚོ་ཡོད་རེད་ལ་ས་པེ་ཤ་ཡོད་ད། ད་ད་ད་ཚེ་རིང་གི་འདི་ཨེ་འདྲ་བྱས་དེ་ནི་དེ་ང་བྱེད་དོ། ད་ང་ཚོ་ལ་དེ་ནི་ཁ་ལག་ཟ་ད། འདི་ཏིང་དེ་ཤ་ཁ་ལག་ཟ་བྱེད་དོ། ང་ཚོ་ཁ་ལག་ཟ་དང་པིག་ནིག་རོ་བྱེད། ཕ་ལ་ཁ་ལག་ཟ་རེད་ཤ། ཨ་ནི་དེ་ལ་ང་ཚོ་ཟ་བྱེད་ནི་ཨ་ནི་དེ་ལ་ཁོང་ཚོ་ཕུཊ་བོལ་འགྲོ་གིན་ལས་ཕུཊ་བོལ་ལ་ན་ཁ་ལག་ད། བེས་བོལ་འགྲོ་ཁ་ལག་བེས་བོལ་ལ་མ་གར་དེ། ཨ་ནི་དེ་དེ་ལ་ཁོང་ཚོ་འདི་བྱེད་དེ་ཤ། ཆུ་རོ་གིན་ལས་ཤ་ད་དེ། བུ་དེ་ཚོ་ད་ཡར་འགྲོ། བུ་ཕ་ད་ད། ཁོ་ན་ཡ་ཁོ་ན་ཚོ་སྐྱག་པ་བཏང་འགྲོ་ཡིན་ཟེར་ད། ཨོ་ད་དེ་ཟླ་བ་ཚེ་རིང་གི་དེ། དེ་འགྲིག་སོང་། ཨ་ནི་ང་ཚོ་དེ་ཇལ་མུ་རི་ཟེར་རེད། ཨ་ནི་དེ་ནང་ལ་ང་ཚོ་ཅི་ག་འདྲ་ར་ཤིང་ཏོག་དང་དེ་ཚོ་ཡོད་ཟེར། ཤིང་ཏོག་ལ་ན་ཁ་ལག་ག་ཅི་ཨའི་ཊམ་དེ་ཚོ་རེད། ད་ང་ཚོ་ཞོགས་ཇ་ཟ་ཡིན་ཟེར་རེད། ཁྱོད་རང་ཚོ་དུག་ལོག་འདྲ་བ་ཅན་བྱེད་དགོས་ཡོད་ན། ཐིགས་པ་དེ་ནས་ཀབ་ཤ་ནས་དེ་ཞོ་ལ་ནི་ཁོང་ཚོ་ཉུང་ཁ་ལག་ཟ་རེད། ཨ་མ་ཉི་མ་ད་ད་ཚ་ལ། ཨ་ཚ་ཉི་མ་ཚ་བོ་འདུག་ཤེལ་སྒོ་གྱོན་དགོས་ཤེལ་སྒོ། ཤེལ་སྒོ་གོན་ལ་བསམ་མོ། ཨོ་ད་ད་ད་འདི་རོ་ཐུང་འདུག་ག་ལ་ཐའི་ཨ་མ་རོ་ཐའི་དེ་འདྲ་རོ། Let's go. Let's go. Guys, देखो मैं कैसा लग रही हूँ। ये देखो हमारे क्लासमेट। और मैं हूँ जाखू डैम पर, जो कि बहुत ही अच्छा सुंदर है। एंड अभी हमारा ना ब्रेकफास्ट तैयार हो रहा है, ठीक है। एंड इसके बाद हम लोग डुबकी लगाने जाएगी। I think I'm looking so cute in this camera. ཨོ་ད་ཁོང་ཚོ་བྷི་རེག་ཕ་སི་ཟོས་འདུག་བས་དེ་སྒོ་ང་དང་ད་ཁོ་དེ་གཏུབ་དེ་ཤི། དེ་ཐོག་ནས་བཀབ་ན་ག་རེ་འབྲེལ་བ་འདུག་ད་ཁོང་ཚོ་ག་བྱས་འདུག་ལབ་ན། ཡང་མིན་ན་དེ་མདུན་ས་ བུ་མོ་དེ་ཚོ་ལ་དུག་ལོག་ཅན་བྱེད་ས་བཟོས་དེ་ཤ། ཡ་ག་ལ་ཇེན་ཊལ་མེན། ཁོ་ཚོ་སྙིང་རྗེ་ད་ཕ་དོ་དེ་སྙིང་རྗེ་ད་དང་བུ་མོ་དེ་ཚོ་སྐྱིད་པོ་ཞིག་བསྡད་དེ་ད་ཡང་མ་ཅན་བུ་རེད་ཞེས་ཡང་ཡང་ཡག་པོ་རེད་ལེ། ཨོ་ད་ད་མཆོད་པ་མ་བུ་ནི་མ་རེད། ཚང་མ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་ཐམས་ཅད་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། བྱིན་རླབས་གནང་གོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཝ་ཁོ་ཚོ་ཞིམ་མདོག་ཟེར་འདུག་ད་ཡ། ཚ་ལུག་ཡོད་ན་མེད་ན། ཨ་འདྲ་བུ་ཅི། དུ་མ་ཤེས། པད་མ་བདེ་ཆེན་ལག་པ་བཀྲུས་བསྡད་ཤག་ཨ་ནི་ཡ་མ་ཞིམ་མདོག་ག་ལ་དུ་ལ་སིན་ད་དུ། ཁྱེད་ཡང་ང་ཚོ་འགྲོ་བསྡད་ཡོད་རེད། ཕ་ས་ལ་ཡོད་རེད། ཆུ་གེ་སར་སྙིང་རྗེ་མོ་དེ་འདུག་ས་ས། ཕ་ན་ཕ་དུ། སྐམ་གི་འདུག་ས་ས། རེད་རེད་རེད་རེད། འགྲོ་གི་ཡོད་རེད་ད་ང་ཚོ། ད་ད་ཊོན་ཌའུན་བྱ་སེམས་ཁོ་ཚོ་ཕ། སུའི་མིང་བྱེད་བསྡད་ཤག་ང་ཚོ་འགྲོ། ག་ནས་ཉིན་རྗེས་མ་དང་ཚང་མ་དེ། གའིས་དེ་ང་ཚོ་དེ་ཆུ། ང་ན་ཡང་རྒྱ་དེ། ཡ་ཧུ། Oh my god. ཁོ་ཚོ་ཚང་གི་ད་ཕ་ཕ་ལ་རྩེད་མོ་རྩེ་འདུག་ད། Guys, island. Oh, da da da. ཝ། ད་ད། བི་ཌིའོ་ཡག་ཤོས། དེ་ང་ཚོ་ཕ་ཆུ་འབྲོག་ས་འགྲམ་ལ་སླེབས་ཡོད། ཡོ། དེ་ལ་གཙང་མ་མཐོང་གི་འདུག Hello guys, ད་ང་ཚོ་སུའི་མིང་འགྲོ་ཅིག་བྱེད་ས་ཡོད་ད། ཨ་ནི་ད་ལྟ་ ཟླ་བ་ཚེ་རིང་ཁ་ལག་བཟོས་བསྡད་ཤག་ང་ཚོ་ཉིན་གུང་ག་ཅིག་ཨ་ནི་ང་ད་པུ་ར་ཚིག་ཤག་ང་ཡང་སོ། ཨ་ཡོ། Hello guys, ད་ང་ཇལ་མུ་རི་བཟོས་བསྡད་ཡོད། ཇལ་མུ་རི། ད་ངས་ག་འདྲ་ཞིམ་མདོག་བཟོ་ད། ཨོ་ད་ངས་ཇལ་མུ་རི་བཟོས་ཚར། ད་ཞིམ་པོ་ཡོད་རེད། ད་ད་འདི་ལྟ་བ། गर्मी है कि मेरा हाथ भी देखो बर्न, सनबर्न से लाइक लाल लाल हो गया पूरा। ཚང་མ་ཀྱུ་དེ་མ་ཆེན་ལ་ཁ་ལག་ཚོད་རོ་དེ། ཅི་ཀན་བཟོས་ཚར་སོང་། ཨ་ལེ། ར་ཤ་ཞིམ་པོ་ཅིག་བཟོས་པ་བསམ་འདོད་ན། ར་ཤ་ཞིམ་པོ་ཅིག་བཟོ་དེ། ཨོ་ཡ་ཡ། ང་ཉི་མ་ཅིག་ཨེ་ཀ་ལེ་དུ། ད་ཉི་མ་བྱོན། བུ་མོ་དེ་ཚོ་ཨ་ཅེ་ཀི་རིམ་དེ་ཚོ་རྐུན་མ་བརྒྱབ་ནས་འཇུས་ཡིན་པ། བུ་མོ་ཚོ་ཀི་རིམ། ཉི་མ་ཨེ་ཐོག་ད། ཨ་ཅེ་ཀི་རིམ་དེ་མོ་ག་བྱིན་ད། ཀི་རིམ་ང་ལ་རག་མ་སོང་། ང་ལག་པ་ད་ད། ཚིག་རེད། ང་ཀི་རིམ་ཇུས་མ་ཇུས་ཁྲེལ་ལ་རེད། མི་ལ་ཡིན་ཚང་མ་འགྲོ་ཤེས་རེད། Okay, so that's good. Guys, यहाँ बहुत गर्मी है एंड हम लाइक शिफ्ट करने वाला है एंड अभी हमारा लंच का तैयारी चल रहा है एंड होने ही वाला है। चिकन ऑलरेडी पक चुका है, उसके बाद हम मटन अभी माचन पका रहा है एंड इसके बाद हम लोग वहाँ जाने वाला है। हाँ, बाकी प्लेस तो बहुत अच्छा है, बट धूप थोड़ा तेज है ना, इसलिए बहुत गर्मी तकलीफ दे रहा है। मैं ऊपर पहुंच गई एंड ये लोग नीचे है। वो लोग नीचे कैसे वेट कर सकते, क्योंकि यहाँ इतना गर्मी है। It's been 24 hours. Oh. ཨ་ནི་ད་ང་ཚོ་ད་ལྟ་ཁ་ལག་རོ་སེ་དེ་ཁོང་ཚོ་ཡ། ཨ་ནི་ང་ཚོ་ད་དེ་ནི་ཡ་སི་ལེ་ཡ་འཁྱམ་འཁྱམ་འགྲོ། ཨ་ནི་ཁྱོད་རང་ཚོ་སྟོན་གོ་ལ་ག་འདྲ་རོ་ཞིག་ད། ཨ་ནི་དེ་ག་ཅིག་སི་ནན་འདྲ་རོ་རེད་ཤག་ཕ་ཕལ་ད་ད་དོ་དོ། ཀུ་ཧྥ་རོ་མང་པོ་ད། ཨ་ནི་ཨེ་འདྲ་རོ་རེད་ཤག་བྲག་ཕུག་ལ་བ་ལ་བྲག་ཕུག་ཨ་ནི་ཕ་ད་ད་ཆུ་དེ་ཚོ། སིན་པེ་སྙིང་རྗེ་མོ་ལ། ཇོ་ཀ་ཌེམ་རེད་ལ། ཇོ་ཀ་ཌེམ། འདི་ལ་ང་ཚོ་པིག་ནིག་འགྲོ་སྟངས་ག་ལེ་རེད། ཁོ་ཚོ་དེ་བ་ཡོད་རེད། མ་དེ་བ་ལ་ཡ་ཁ་རོ་སེ་དེ་རེད། ཨ་ནི་ང་ཚོ་འདི་དེ་གང་ཨ་ནི་འདི་ས་ཆ་འདི་ད་ཨེ་པུ་རུབ་རེད་ཤག་དཔེ་ཡག་པོ་འདུག་ཨ་ནི་ད་ནང་ང་ཚོ་འདི་སུ་མིང་འགྲོ་ད་ནི་སུ་མིང་འགྲོ་ད་ཅན་ཞེ་དྲག་ཞེ་ཐུག་མི་འདུག་དེ་ལ་ཡ་ཆུ་འདི་ཞེ་ན་སོགས་གཏིང་རིང་པོ་འགྲོ་ཞིག་འདུག་ཨ་ནི་རྡོ་ཨེ་འདྲ་འགྲོ་འདུག་ཡར་མར་ཡར་མར་འགྲོ་འདུག་ཤག་ཡ། ཨ་ནི་འོ་ཞིག་ནི་སུ་མིང་འགྲོ་བ་དང་མང་པོ་ཕྱིན་པ་རེད། ཨ་ནི་རྐང་པ་རོགས་དེ་སེ་འདྲེ་ཆུ་ལ་བབས་མེ་ཏོག་ཕྱིན་འདུག་ཤག་སུ་མིང་འགྲོ་ཕྱིན་འདུག་ལ་ཡོད་ཞེ་ནང་སོགས་འདུག་ཤག་ཨ་ནི་གཞན་པ་དེ་ཁྱེད་རང་ཚོ་ལེན་ན་དཔེ་སྐྱིད་པོ་བྱུང་ས་རེད། ད་ག་པིག་ནིག་འགྲོ་བཏང་འགྲོ་ཕྱིན་ཡ། ཨ་ནི་འོ་དོ་ལགས་སོ། དེ་ག་མ་ན་ཡིན། ཨ་ནི་ད་ང་ཚོ་ཉིན་གུང་ཁ་ལག་སྟོན་གོ། Oh guys, ཧང་མ་སྐྱེ། ཡིན་ནའི་འདི་ས་ཆ་འདི་ཏིས་ཅིག་ཡོད་ར་ད། ཉི་མ་ཉི་མ་ཟ་མ་ན་ལ། ཨེ་འདྲ་ནང་འགྲོ་ཡོད་ན་ཁ་ཕ་ཡི་ཀེན་སར་འགྲོ་མཐོང་འདུག་ད། ད་ཏིས་ང་སྨྱོན་པ་འགྲོ་ཆགས་ཡིན་ན་ཧང་མ་སྐྱེ་ཡིན་ནའི། ཏིས་གི་སེ་ཨེགས་ཀེ་ཝེ་ཤན་འགྲོ་ཆེ་ཡིན་ན་འདི་ས་ཆ་འདི་ཡག་པོ་ཧ་མ་གོ་ནི། ངས་རྫུན་མ་བཤད་ད་ཧང་མ་སྐྱེ། ཧིས་ཊོ་རི་ཀལ་འགྲོ་ཡོད་ན་འདི་ནང་ལ་པི་སེས་འགྲོ། དགོན་པ་འགྲོ། ག་འདྲ་བ་ར། ཨེ་འགྲོ་བསམས། ཁ་ན་ན་འདི་སི་ཊྲག་ཅར་འདི་ཚོ་ཏིས་ཏིས་འདྲ་བོ་མིན་ཏེ་ང་ཚོ་འདི་ཝ་ར་ཎ་སི་ར་བ་ལ་སི་ཏུ་པ་འདྲ་བོ་ད་འདི་ལ་སི་ཊྲག་ཅར་ཨེ་འདྲ་འདྲ་བོ་ཡོང་གི་ད། འདྲ་བོ་མཐོང་སྲིད་ཡང་ག་རེ་ཡང་མི་གཅིག་གི་ནང་ཟེར་གི་འདི་ཏོག་རེད་ན་ཁ་ཤས། ཡིན་ན་ཡང་ཨེ་འདྲ་འདྲ་བོ་སི་ཊྲག་ཅར་ད་མང་པོ་ཕེབས་འདུག་ཡང་ཁ་ཤས། འདི་སི་ཊྲག་ཅར་འདི་ཏིས་ནང་འདྲ་བོ་མཐོང་སྲིད་ནང་ན་ན་ཁ་ལ་ཀེན་སར་འདྲ་བོ་མཐོང་སྲིད། ཨ་ནི་ང་ཚོ་ད་ཅིང་ཁ་ལག་ཟོས་ས་ད་ཕར་རེད་ཡ། ཁ་ལག་ཟོས་ས་དང་དེ་ཚོ་ཨ་ནི་ང་ཚོ་ཁ་ལག་དེར་ཟ་རེད་ལ། ང་ཚོ་ད་ད་ལྟ་དཔེ་ཚད་པ་འདུག་ད་ར་ཕ་ལ་ཁ་ལག་ཟོས་ས་ལ་ཨ་ནི་འདི་ལ་ཟ་ཡིན་ཟེར། ང་ཚོ་དེ་ལ་ཤིང་སྡོང་འདི་བ་ལ་ཡ་ཤིང་སྡོང་འདི་ཆེན་པོ་ཞིག་ད་ཨ་ནི་ཁྲིམས་ན་རོ་ཡོད་ས་རེད། ང་ཡ་ཉི་མ་ཚིག་ཤི་ད་ད་པོ་ར་ནག་པོ་ནག་པོ་ཤ་ཤི། འདི་བོ་ར་ཚིག་ཤ། དམར་མོ་ཆ་ཆ་ཤི་ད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 མར་པོ་རོ་ཆ་ཤི་ད་ཇུ་ལ་ད་འདི་ཆ་ཡོད་ནག་རི་ནག་རི་ཆ་ཡ་ཡིན་ས་རེད། ཨ་ད་ད་ས་སིན་དཔེ་སྙིང་རྗེ་མོ་འདུག་ཁྱོད་རང་ཚོ་ད་ཡིན་པ་ད་ད་ཕ་ད། ངས་སྟོན་གོ་ལ། འོ་དེ། སིན་ད་དཔེ་སྙིང་རྗེ་མོ་འདུག་ཟ་ས། ཁྱིམ་དུ་ཁ་བོ་རོ་ཞིག་འདུག་ད། ཡིན་ནའི་ད་དེ་ལ་འབུ་གྲོག་མ་ཆེན་པོ་ཞིག་འདུག་ད། འོ་དེ། ཨོ་ད་ད། ཁ་ལག་ཡ་མ་ཆེན་ན་ང་འདི་དེ། སོ་སོ་ལེན་ཡ། ཅི་ཀན་འདི་ངས་ཟེར་གི་རེད། ཨ་ནི་རེད་ད་ཡིན་ཟེར་གི་རེད། མོག་མོག་འདི་གང་ལ་བཞག་ཡིན་ན་མོག་དེ་ཚོ། ཆུ་ཡོད་རྒྱུ་དེ་ངས་འདི་ཕུ་ལ་ཅི་ཀན་ནས་ཟེར། འདི་ཡོད་རེད། ང་ཡི་འདི་ཡང་ང་ཡི་རེད། आज थोड़ा राइस बनाने वाला है। ཨོ་ད་དེ་ཁ་ལག་ག་འདྲ་ཞིམ་མདོག་བཟོས་ཤག་འདི་ཚོ་ཡིན། ཁྱོད་ཚོ་མགོ་ཕར་བཞག་ཚོ་མ་ཟེར། ང་ཁོ་ཚོ་ཁ་ལག་རང་བཟོས་ཏེ། ཨོ་ད་དེ་ང་ཚོ་ད་ཅིང་ཟ་གོས་དེ་ཚང་མས་མེ་འདྲ་བཏང་ཡིན་ད། ཨ་ནི་མེ་སྤར་མཁན་འདི་ད་ཚེ་རིང་རེད། སྐྱིད་པོ་བྱུང་ཟེར་ཁྱེད་ཚོ། ཚང་མ་སྐྱིད་པོ་བྱུང་ཟེར། ཞེ་ནང་ལ། མིག་ཤེལ་དང་ལ་ཟླ་བ་ཚེ་རིང་ག་ཅི་འདྲ་བོ་རོགས་ཅིག་གོ་ལ་ཤེས། ཡ་ཁོ་ཚོ་རྡོ་ཞུ་ཡིན་ན། དེ་ཚོ་རྡོ་ཡོད་རེད་ཟེར་དུ་ཤ་ང་ཨེ་པལ་ཟ་དེ་ཞིམ་པོ་ཞིམ་པོ། ཁྱོད་གང་ལྟ་དེ། ཨོ་ད་ང་ཚོ་འགྲོ་ཡ་རེད། ད་ཅ་ལག་ཚང་མ་འདི་བྱེད། ད་ང་ཚོ་གོམ་པ་གི། ད་ང་ཚོ་གོ་བཏང་གི། ཅ་ལག་ལྗིད་ཁོག་ཚ་ཤོས། རེད་ཤི་ད་ཅ་ལག་ལྗིད་ཁོག་ཚ་ཤོས་རེད། ད་ང་ཚོ་འགྲོ་ཡ་རེད། བའི་བའི་ལ། ཁྱོད་བའི་བའི། ང་འདི་ཅ་ལག་འདི་གཅིག་ཁྱེར་འགྲོ་དེ། ང་འདི་འགྲོ་གི་ས་ཆ་དེ། ད་འགྲོ་ཡ་རེད།